ལས་རིམ་གཟིགས་མཁན་དང་གསན་མཁན་རྣམ་པ་སྐུ་ཁམས་བཟང་། གཟའ་འཁོར་གཅིག་གི་གནས་ཚུལ་ཁག་ནས་ཕྱོགས་བསྡུས་ཞུས་པའི་ཀུན་གླེང་བརྙན་འཕྲིན་ལས་རིམ་ཐོག་གི་ད་རེས་ཀྱི་གསར་འགྱུར་ཕྱོགས་བསྡུས་ནང་། བོད་ཀྱི་དབུས་གཞོན་ནུ་ལྷན་ཚོགས་ཀྱིས་དུས་ཚོད་ངེས་མེད་ཀྱི་ཟས་བཅད་ངོ་རྒོལ་གནས་སྐབས་ཕྱིར་འཐེན་གནང་པའི་སྐོར་དང་། རྒྱ་གར་གྱི་དེ་སྔའི་སྲིད་བློན་གཞོན་པ་སྐུ་ཞབས་ལཱལ་ཀྲིཤ་ན་ཨཌ་ཝཱ་ནིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་གཟའ་འཁོར་འདིའི་ནང་མཇལ་འཕྲད་ཞུས་གནང་པའི་སྐོར་དང་། དེ་བཞིན་གསར་འགྱུར་གཞན་ཁག་ཅིག་ངོ་སྤྲོད་ཞུ་ཡིན། ཀུན་གླེང་མུ་མཐུད་གཟིགས་རོགས་གནང་། བོད་པའི་གཞུང་འབྲེལ་མ་ཡིན་པའི་རང་དབང་དང་རང་བཙན་རྩོད་ལེན་སླད་ཀྱི་སྒྲིག་འཛུགས་ཆེ་ཤོས་ཏེ། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་དུ་རྒྱ་ནག་གཞུང་དང་རྒྱལ་སྤྱིར་དགོས་འདུན་གཉིས་དང་འབོད་སྐུལ་གཅིག་གནང་སྟེ། དུས་ཚོད་ངེས་མེད་ཀྱི་ཟས་བཅད་ངོ་རྒོལ་ལས་འགུལ་སྤེལ་ཏེ་ཟླ་བ་གཅིག་ཙམ་འགྲོ་མཚམས་ཡོད་པ་དེར། ཟས་བཅད་གནང་མཁན་རྒྱུན་ལས་གསུམ་པོའི་སྐུ་གཟུགས་དེ་ལྟར་ཆུད་ཟོས་མི་གཏོང་བའི་འབོད་སྐུལ་རྒྱ་ཆེའི་འོག་ཁ་སང་རེས་གཟའ་ཕུར་བུའི་ཉིན་གནས་སྐབས་མཚམས་འཇོག་གནང་ཡོད་པ་རེད། འདི་ལོའི་གསུམ་བཅུའི་དུས་དྲན་སྐབས་ནས་རྒྱ་དམག་གིས་མདོ་སྨད་ཀིརྟི་དགོན་དང་རྔ་བར་དམ་དྲག་ཇེ་ཆེར་བྱས་པའི་རྗེས། རྒྱ་ནག་གཞུང་ལ་ངོ་རྒོལ་རྒྱ་ཆེའི་ཁྲོད་ཕྱི་ཟླ་4པའི་ཚེས་25ཉིན་ནས་རྒྱ་གར་གྱི་རྒྱལ་ས་ལྡི་ལིར་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དབུས་ཀྱི་རྒྱུན་ལས་གསུམ་སྟེ། དོན་གྲུབ་ལྷ་དར་ལགས་དང་བསྟན་འཛིན་ནོར་བཟང་ལགས། དཀོན་མཆོག་ཡར་འཕེལ་ལགས་བཅས་ཀྱི་འཚེ་མེད་ཞི་བའི་ལས་འགུལ་འོག་རང་གི་ཟས་བཅད་དེ། རྔ་བའི་ཀིརྟི་དགོན་དང་གྲོང་གཉིས་ཀ་ནས་རྒྱ་དམག་ཕྱིར་འཐེན་དང་། དགེ་འདུན་པ་རྣམས་ཀྱི་ཐོག་དམར་ཤོག་གི་རྒྱལ་གཅེས་ཆོས་གཅེས་ཟེར་བའི་སློབ་གསོ་བཙན་སྐུལ་བྱས་པ་དེ་ཕྱིར་འཐེན་དང་། རྔ་བ་དང་བོད་ཡོངས་རྫོགས་ཀྱི་ཆབ་སྲིད་བཙོན་པ་གློད་གྲོལ་དགོས་པ་བཅས་ཀྱི་དགོས་འདུན་དོན་ཚན་དང་པོ་དང་། དགོས་འདུན་གཉིས་པར་བོད་ནང་གི་ཆབ་སྲིད་བཙོན་པའི་གནས་སྟངས་རྟོག་ཞིབ་ལ་གཞོན་ནུའི་སྐུ་ཚབ་གཏོང་ལེན་བྱ་དགོས་པ་དང་། ཡང་རྒྱལ་སྤྱིའི་སྒྲིག་འཛུགས་སྡེ་ཁག་དང་སྒེར་བཅས་ནས་བོད་རང་བཙན་གྱི་འདས་དོན་ལ་ངོས་འཛིན་དང་། བོད་རང་བཙན་སླར་གསོ་བྱ་བར་ངེས་པར་ཁ་གསལ་གྱི་རྒྱབ་སྐྱོར་ཡོང་བའི་འབོད་སྐུལ་བྱས་ཏེ། རྒྱ་ནག་གཞུང་དང་རྒྱལ་སྤྱིར་དགོས་འདུན་གཉིས་དང་འབོད་སྐུལ་གཅིག་གནང་བཞིན་དུས་ཚོད་ངེས་མེད་ཀྱི་ཟས་བཅད་ངོ་རྒོལ་ནང་ཞུགས་ཡོད་པར། ལས་འགུལ་བ་གསུམ་པོའི་སྐུ་གཟུགས་ཉམས་བཞིན་པ་མ་བཟོད་པར་བཙན་བྱོལ་བོད་གཞུང་མང་མ་ཟད་བོད་ཕྱི་ནང་ནས་ཚོགས་པ་དང་མི་མང་གིས་ཟས་བཅད་ངོ་རྒོལ་གྱི་ལས་འགུལ་འདི་མཚམས་འཇོག་ཡོང་བའི་འབོད་སྐུལ་རྒྱ་ཆེ་བྱུང་བའི་ཁྲོད། ཁ་སང་རེས་གཟའ་ཕུར་བུ་ཕྱི་ཟླ་5པའི་ཚེས་19ཉིན་ཟས་བཅད་གནང་སྟེ་ཉིན་གྲངས་25། ཆུ་ཚོད་576ཙམ་ཕྱིན་པའི་རྗེས། དབྱིན་ཇི་དང་སུའི་ཌེན། ནོར་ཝེ། སྦེལ་ཇམ། ཕོ་ལན་ལ་སོགས་པའི་གཞུང་ཚབ་ནས་མི་སྣ་དང་། ལྷག་པར་དུ་ཡུ་རོབ་མཉམ་འབྲེལ་མཐུན་ཚོགས་ཀྱི་སྐུ་ཚབ་འཐུས་མི་ཚོགས་ཆུང་ཕེབས་ཏེ་རྒྱབ་སྐྱོར་ཞལ་བཞེས་དང་ཟས་བཅད་དེ་སྐུ་སྲོག་ཆུད་ཟོས་མི་གཏོང་བའི་སླད་ལས་འགུལ་མཚམས་འཇོག་བགྱིས་པའི་རེ་སྐུལ་གནང་པའི་རྗེས། དབུས་གཞོན་ནུ་ལྷན་ཚོགས་ཀྱིས་གནས་སྐབས་རིང་ལས་འགུལ་ཕྱིར་འཐེན་གནང་ཡོད་འདུག། གཞོན་ནུའི་ཟས་བཅད་ལས་འགུལ་གནང་ཡུལ་དུ་ཆེད་ཕེབས་གནང་མཁན་ཡུ་རོབ་མཉམ་འབྲེལ་མཐུན་ཚོགས་ཀྱི་སྐུ་ཚབ་ཝེ་གྷི་ཝེ་ཆེ་ཊར་ཇི་གིས་གསར་འགོད་པར་གསུངས་པར། We gave is that we are here on humanitarian grounds. ང་ཚོ་འདི་གར་གཞོན་པ་གསུམ་གྱི་སྲོག་སྐྱོབ་པར་མི་ཆོས་ལས་དོན་དུ་སླེབས་པ་ཡིན། ང་ཚོས་ཁོང་ཚོར་ཟས་བཅད་སྤོང་རོགས་ཞུ་གི་ཡོད། ཁོང་ཚོ་བདེ་ཐང་གནས་པ་ང་ཚོར་འགན་འཁུར་ཡོད། འཚེ་མེད་ཞི་བའི་ཐབས་ལམ་རྩ་འཛིན་དུ་བཟུང་བའི་བོད་མིའི་གཞུང་འབྲེལ་མ་ཡིན་པའི་ལས་འགུལ་ཚོགས་པ་ཆེ་ཤོས་འདི་ཡིས་བཙན་བྱོལ་བོད་གཞུང་གིས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་འོག་ཏུ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་གི་བོད་ཞིག་རྩོད་པ་དང་མི་འདྲ་བར། བོད་རྒྱལ་ཁབ་རང་བཙན་གཙང་མ་ཞིག་རྩོད་དེ་ཡོད་པ་དང་། ཉིན་གྲངས་25ཙམ་སོང་བའི་ཟས་བཅད་ལས་འགུལ་དེ་གནས་སྐབས་ཕྱིར་འཐེན་བྱས་ཀྱང་། མུ་མཐུད་དེ་ལས་འགུལ་རྒྱ་ཆེ་སྤེལ་འཆར་ཡོད་པ་གཞོན་ནུ་ལྷན་ཚོགས་ཀྱི་དབུས་རྒྱུན་ལས་དང་ཟས་བཅད་ནང་ཞུགས་མཁན་བསྟན་འཛིན་ནོར་བཟང་ལགས་ཀྱིས་གསུངས་ཡོད་པར། European delegation's visit here to urge us ཁོང་གིས་ཕྱི་རྒྱལ་གསར་འགོད་པའི་བཀའ་འདྲིར་གསུངས་དོན་ལ། ཡུ་རོབ་མཉམ་འབྲེལ་མཐུན་ཚོགས་ཀྱི་སྐུ་ཚབ་རྣམ་པས་ཟས་བཅད་ལས་འགུལ་འདི་མཚམས་འཇོག་བྱེད་རྒྱུ་གསུངས་པར། འདི་གར་ཕེབས་སྐབས་བོད་ཀྱི་གནས་སྟངས་ཇེ་སྡུག་ཏུ་འགྲོ་གི་ཡོད་པ་དང་། བོད་ནང་གི་དངོས་ཡོད་གནས་སྟངས་མཁྱེན་རྟོགས་ཀྱིས་རྒྱ་ནག་གཞུང་ལ་གྲོས་མོལ་གནང་རྒྱུ་ཞུས་པ་ཡིན། འདི་མི་གསུམ་གྱི་སྲོག་གི་གནས་ཚུལ་མིན་པར། བོད་ནང་དུ་གང་བྱུང་བཞིན་པའི་གནད་དོན་ཡིན་པ་སྐུལ་མ་ཞུས་པ་ཡིན། ཟས་བཅད་ལས་འགུལ་འདི་མཚམས་བཅད་ཀྱང་ང་ཚོར་དངོས་གནས་དོན་དག་མང་པོ་སྒྲུབ་རྒྱུ་ཡོད། བོད་ཀྱི་ཕྱི་ལོག་ཏུ་རང་དབང་རྒྱལ་ཁབ་རྒྱ་བལ་འབྲུག་གསུམ་ཐེ་བའི་ཨེ་ཤེ་ཡ་དང་ཡུ་རོབ། ཨ་རི་སོགས་ཀྱི་གླིང་ཆེན་ནང་ཡན་ལག་81ཙམ་དང་། ཚོགས་མི་3000ལྷག་བྱས་པའི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་ལྷག་པར་དུ་འདས་པའི་ཟླ་བ་གཉིས་རིང་རྔ་བའི་ནང་གི་དྲག་གནོན་རྒྱལ་སྤྱི་ཡོངས་སུ་ཚང་མས་ཤེས་རྟོགས་ཕྱིར་གང་སར་ལས་འགུལ་རིམ་པ་སྤེལ་ཡོད་པ་རེད། ཡང་གཟའ་འཁོར་འདིའི་ནང་རྒྱ་གར་གྱི་དེ་སྔའི་སྲིད་བློན་གཞོན་པ་དང་ཕྱོགས་འགལ་སྲིད་དོན་ཚོགས་པ་གཙོ་བོ་བྷ་ར་ཏི་ཡ་ཇ་ན་ཏཱ་པཱར་ཊི་ཡི་མཐོ་རིམ་གྱི་དབུ་ཁྲིད་གཙོ་གྲས་སྐུ་ཞབས་ལཱལ་ཀྲིཤ་ན་ཨཌ་ཝཱ་ནིས་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཞུགས་སྒར་དུ་ཕོ་བྲང་ལ་མཇལ་འཕྲད་མཛད་ཡོད་པ་རེད། གཟའ་འཁོར་འདིའི་ནང་ཧི་མ་ལ་ཡའི་རི་འདབས་སུ་བཙན་བྱོལ་བོད་གཞུང་གི་བསྟི་གནས་བཞུགས་སྒར་རྡ་རམ་ས་ལར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་འཕྲད་ཞུ་བར་རྒྱ་གར་མི་མང་གིས་དགའ་མོས་ཆེ་བའི་དབྱུག་རྩེད་སྤོ་ལོ་ཀྲི་ཀེཊ་གི་རྩེད་འགྲན་རུ་ཁག་ཀིངས་ཨང་11པ་པན་ཇབ་ཞེས་པའི་རྩེད་འགྲན་པ་30ལྷག་ཙམ་བཅར་བའི་ཐོག་རྒྱ་གར་གྱི་དེ་སྔའི་སྲིད་བློན་གཞོན་པ་དང་ཕྱོགས་འགལ་སྲིད་དོན་ཚོགས་པ་གཙོ་བོ་བྷ་ར་ཏི་ཡ་ཇ་ན་ཏཱ་པཱར་ཊི་ཡི་མཐོ་རིམ་དབུ་ཁྲིད་སྐུ་ཞབས་ལཱལ་ཀྲིཤ་ན་ཨཌ་ཝཱ་ནི་ཕེབས་ཡོད་འདུག། དེང་སྐབས་རྒྱ་གར་ནང་ཕྱི་ནང་གཉིས་ཀ་ནས་ཡུལ་སྐོར་བ་མང་ཤོས་ཡོང་ཡུལ་ཞིག་ལ་གྱུར་བའི་རི་ལྗོངས་བཞུགས་སྒར་རྡ་རམ་ས་ལར། རྒྱ་གར་གྱི་དབྱུག་རྩེད་སྤོ་ལོའི་Indian Premier League ཞེས་པའི་མཐུན་ཚོགས་ཀྱི་རྩེད་འགྲན་ཅིག་དེ་གར་རྩེད་བཞིན་པར་གཟིགས་མོར་ཕེབས་པའི་སྐུ་ཞབས་ལཱལ་ཀྲིཤ་ན་ཨཌ་ཝཱ་ནི་༸གོང་ས་མཆོག་དང་མཇལ་འཕྲད་ལ་ཕེབས་སྐབས་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པྲེམ་ཀུ་མར་དུ་མལ་དང་བློན་ཆེན་གཞན་ཁག་ཡང་ལྷན་དུ་ཕེབས་ཡོད་པ་དང་། ཉིན་གུང་གསོལ་ཚིགས་སྐུའི་ཕོ་བྲང་དུ་གནང་ཡོད་འདུག། སྐུ་ཞབས་ཨཌ་ཝཱ་ནིས་རྗེས་སུ་གསར་འགོད་པར་བཀའ་མོལ་གནང་སྐབས་མཇལ་འཕྲད་སྐབས་བོད་ཀྱི་ཉེ་དུས་གནད་དོན་ཁག་ཐོག་བཀའ་བསྡུར་གནང་པ་གསུངས་པར། हमारी बातचीत हुई जितनी सारी, वो तिब्बत के हितों के बारे में हुई। དེ་རིང་ལྷན་རྒྱས་ལ་བཀའ་མོལ་གནང་བ་ཡོངས་རྫོགས་བོད་ཀྱི་བདེ་དོན་སྐོར་རེད། ངས་༸གོང་ས་མཆོག་ལ་རྒྱ་ནག་གིས་བོད་ཐོག་ལངས་ཕྱོགས་ལ་འགྱུར་བ་གཏོང་མིན་བཀའ་འདྲི་ཞུས་པར། ༸གོང་ས་མཆོག་གིས་ད་ལྟའི་ཆར་ནི་འགྱུར་བ་གཏང་རྒྱུའི་རྣམ་པ་གང་ཡང་ཐོན་མེད་པ་དང་། འོན་ཀྱང་འགྱུར་བ་གཏོང་བའི་ཐུགས་རེ་གནང་གི་ཡོད་པ་གསུངས་བྱུང་། लेकिन आशा करता हूं कि होगा। སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སང་ཉིན་རེས་གཟའ་སྤེན་པའི་ཉིན་སྤྱི་ཁྱབ་བློན་ཆེན་སྐུ་ཞབས་པྲེམ་ཀུ་མར་དུ་མལ་གྱིས་གདན་ཞུས་མཛད་པར་བརྟེན། དབྱུག་རྩེད་སྤོ་ལོའི་རྩེད་འགྲན་རུ་ཁག་ཀིང་སི་ཨང་11་པན་ཇབ་ཞེས་པ་དང་ཌེ་ཀན་སི་ཅར་ཇར་ཞེས་པ་གཉིས་པོ་སྤོ་ལོ་རྩེད་སར་གཟིགས་མོར་ཆིབས་བསྒྱུར་གནང་འཆར་ཡོད་པ་རེད། My knowledge about this, the sports, zero, nothing. ༸གོང་ས་མཆོག་གི་ཞལ་དགྱེས་དང་བཅས་གང་ཉིད་ལ་རྩེད་མོ་འདིའི་སྐོར་ཐུགས་མཁྱེན་རྟོགས་མེད་པས། དེ་སྔོན་རྩེད་འགྲན་གཞན་ཞིག་ལ་གདན་ཞུ་དང་ཆིབས་བསྒྱུར་མཛད་སྐབས། སུ་ཐོབ་མིན་དང་སུ་ཤོར་མིན་ཡང་སྤྱི་ཁྱབ་བློན་ཆེན་མཆོག་ལ་བཀའ་འདྲི་ཞུས་གནང་བར། རེས་གཟའ་ཕུར་བུའི་ཕྱི་དྲོ་དབྱུག་རྩེད་སྤོ་ལོའི་རྩེད་མོ་བ་དང་མཇལ་འཕྲད་གནང་སྐབས་ཀུ་རེ་མཛད་གནང་འདུག། བོད་སར་རྒྱ་དམར་གྱིས་བཙན་འཛུལ་བྱས་ཏེ་འདས་པའི་ལོ་60འི་རིང་བོད་མིའི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་དང་། བོད་དུ་དྲག་གནོན་དྲག་པོའི་སྲིད་བྱུས་འོག་བོད་མི་རིགས་ཆག་འཇིག་གི་གནས་ལ་གྱར་འཇུག་པ་བོད་པ་ཚོས་ངོ་རྒོལ་དྲག་པོ་བྱས་པའི་བཙན་འཛུལ་ཁྲིམས་མཐུན་དག་སྐྱེལ་བྱས་པར། རྒྱ་ནག་གཞུང་གིས་ཆིངས་ཡིག་དོན་ཚན་17ཞེས་པ་བཞག་པའི་ཕྱི་ཟླ་5པའི་ཚེས་23གྱི་ཉིན་མོ་ལོ་ལྟར་འཁྲབ་སྟོན་རྒྱ་ཆེ་དགའ་སྟོན་བྱེད་སྲོལ་ཡོད་པ་དེ་ཉིན་ཤས་ནང་བོད་ལ་བཙན་འཛུལ་བྱས་ཏེ་ལོ་60ཕྱིན་པ་དེ་བོད་རྒྱ་ནག་གཞུང་གིས་བཅིངས་འགྲོལ་བཏང་ནས་ལོ་60ཕྱིན་པའི་དུས་ཚོད་ཀྱི་རྣམ་པར་རྒྱ་ནག་གཞུང་གིས་དགའ་སྟོན་རྒྱ་ཆེ་བྱ་རྩིས་དང་བཅས། གསར་འགོད་སྐོང་ཚོགས་ཤིག་ཁ་ས་རྒྱ་ནག་གི་རྒྱལ་ས་པེ་ཅིང་དུ་རྒྱ་མིས་བཟོས་པའི་བོད་རང་སྐྱོང་ལྗོངས་ཀྱི་ཚོགས་གཙོའི་གོ་གནས་བཟུང་མཁན་བོད་པའི་འགོ་ཁྲིད་པད་མ་འཕྲིན་ལས་སམ་པད་མ་ཆོས་གླིང་གིས་བྱས་ཡོད་པ་རེད། མི་འབོར་ཉུང་ལ་ས་ཁྱོན་ཆེ་བའི་བོད་སར་རྒྱ་ནག་གི་དམར་ཤོག་ཚོགས་པས་བཙན་འཛུལ་བྱས་ཏེ་ལོ་ངོ་60འཁོར་ལ་ཉེ་བའི་དུས་འདིར། བོད་མི་མང་གིས་བོད་ནང་རང་དབང་མེད་པར་མ་སྡོད་པར་རང་དབང་ཡུལ་གྲུའི་ནང་དུ་མང་གཙོའི་ཚད་མཐོའི་འོས་བསྡུ་བྱས་ཏེ་མི་མང་གིས་ཐད་ཀར་འདེམས་བསྐོ་བྱས་པའི་བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་སྐབས་གསུམ་པ་དང་སྤྱི་འཐུས་སྐབས་15པའི་འཐུས་མི་འདེམས་ཟིན་ཅིང་། བོད་མིའི་རྒྱལ་ཡོངས་ཚོགས་ཆེན་གཉིས་པ་བཙན་བྱོལ་བོད་གཞུང་གི་བསྟི་གནས་བཞུགས་སྒར་རྡ་རམ་ས་ལར་ཚོགས་གྲབས་ཀྱི་མང་གཙོའི་མདུན་སྐྱོད་རྒྱ་ཆེ་བྱེད་བཞིན་པའི་སྐབས་འདིར། རྒྱ་ནག་གིས་བཙན་བྱོལ་བོད་གཞུང་དང་བོད་རྒྱའི་དཀའ་རྙོག་སེལ་ཐབས་ལ་གྲོས་མོལ་བྱ་རྒྱུ་མིན་ལུགས་བརྗོད་ཡོད། 这个的态度是一贯的。 སྤྱི་ཟླ་5པའི་ཚེས་23གྱི་ཉིན་མོ་ནི་རྒྱ་ནག་གི་དམར་ཤོག་ཚོགས་པས་ལོ་ངོ་60འི་སྔོན་བོད་གཞུང་གི་སྐུ་ཚབ་ལ་འདེམས་ཀ་མེད་པར་དོན་ཚན་17ཞེས་པའི་ཆིངས་ཡིག་ལ་མིང་རྟགས་བཀོད་བཅུག་སྟེ་ལོ་ངོ་60ཕྱིན་པའི་དུས་ཚིགས་ཡིན་པ་དང་། ལོ་ངོ་60འི་སྔོན་གྱི་ཆིངས་ཡིག་དེའི་རྗེས་རྒྱ་ནག་གིས་བོད་སར་བཙན་འཛུལ་བྱེད་ཤུགས་ཆེ་རུ་བཏང་བའི་རྗེས། ཕྱི་ལོ་1959འི་ལོར་བོད་ཀྱི་རྒྱལ་ས་ལྷ་སར་བོད་མི་མང་གིས་ངོ་རྒོལ་སྒེར་ལངས་རྒྱ་ཆེ་བྱས་པར་དྲག་གནོན་ཚབས་ཆེན་དང་། བོད་ཀྱི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་གཞུང་དགའ་ལྡན་ཕོ་བྲང་ལྷན་སྐབས་གཅིག་ཉེན་གཡོལ་ལ་ཕེབས་དགོས་བྱུང་ཡོད། དུས་དེ་ནས་ལོ་ངོ་60འི་རིང་རྒྱ་ནག་གི་རྒྱལ་དར་དམར་པོ་དེ་བོད་ཀྱི་རྒྱལ་ས་ལྷ་སར་བོད་མིའི་ཕོ་བྲང་པོ་ཏཱ་ལ་ཡི་ཡང་ཐོག་ཏུ་བསྒྲེངས་ཤིང་། རྒྱ་མིས་བོད་ལ་དངོས་པོའི་ཡར་རྒྱས་བཏང་རབས་བརྗོད་བཞིན་ཡོད་ཀྱང་། བོད་ས་ཡོངས་སུ་དྲག་གནོན་སྲིད་བྱུས་ལ་མ་ལྟོས་པར་ཕྱི་ལོ་2008ཀྱི་གསུམ་བཅུའི་ཉིན་སླར་ཡང་རྒྱ་ནག་གཞུང་གི་བཙན་འཛུལ་ལ་བོད་མིའི་རྒྱལ་ས་ལྷ་སར་ངོ་རྒོལ་ཅུང་ཞིག་ཐོག་མར་བྱུང་བའི་རྗེས་ཉིན་ཤས་ནང་བོད་ས་ཡོངས་རྫོགས་ལ་ཁྱབ་སྟེ། རྒྱ་ནག་གཞུང་གིས་བོད་ནང་གི་བོད་མིའི་བློ་འགུག་ཐུབ་མེད་པའི་མཚོན་རྟགས་རྒྱ་ཆེ་བྱུང་བར། རྒྱ་ནག་གཞུང་གིས་དམ་དྲག་དྲག་གནོན་ཅི་ཆེར་བྱས་ཏེ་ཡོད་པའི་ཐོག་འདས་པའི་ལོ་60འི་ནང་བོད་ཀྱི་རང་བྱུང་གཏེར་ཁ་དང་ཡུལ་ལྗོངས་དང་མི་རིགས་ཀྱི་ཁྱད་ཆོས་ལས་ཡོང་སྒོ་ཇི་བྱུང་གི་གྲངས་ཐོ་བཏོན་མྱོང་མེད་ཀྱང་། བོད་ལ་རྒྱ་མིའི་སྒོར་མོ་ཐེར་འབུམ་300ལྷག་འགྲོ་སོང་བཏང་བ་ཡང་ནས་ཡང་དུ་བརྗོད་ཀྱི་ཡོད། ཁ་ས་པེ་ཅིང་དུ་བོད་སར་རྒྱ་ནག་གཞུང་གི་ལོ་ངོ་60འི་དྲག་པོའི་དབང་སྒྱུར་དེ་བྲན་གཡོག་ལམ་ལུགས་ལས་ཞི་བའི་བཅིངས་འགྲོལ་དང་འགྲོ་སོང་ཕོན་ཆེ་བཏང་སྟེ་བོད་དུ་མི་མང་གི་འཚོ་བ་ཡར་རྒྱས་ཧ་ཅང་བཏང་བའི་དུས་ཆེན་ཡིན་པའི་གཏམ་བཤད་བྱས་པའི་རྗེས། རྒྱ་མིས་བོད་ཀྱི་དུམ་བུ་བོད་རང་སྐྱོང་ལྗོངས་ཞེས་བཀོད་པའི་འགོ་ཁྲིད་ཀྱི་གོ་གནས་འཛིན་མཁན་བོད་རིགས་པད་མ་འཕྲིན་ལས་ཀྱིས་གསར་འགོད་པའི་དྲི་བར་ལན་འདེབས་བྱས་སྐབས། བོད་མི་ཚོས་ཁོག་པའི་སྙིང་ལ་བརྩིས་པའི་དབུ་ཁྲིད་སྤྱི་ནོར་༸གོང་ས་རྒྱལ་མཆོག་ཏཱ་ལའི་བླ་མ་སྐུ་ཕྲེང་14པ་ཆེན་པོ་མཆོག་གིས་རྒྱ་ནག་གི་དམར་ཤོག་ཚོགས་པས་བོད་ལ་བཙན་འཛུལ་བྱས་པ་གསུངས་པ་དེ་ལོ་རྒྱུས་འཁྱོག་བཤད་གནང་པ་དང་། གང་ཉིད་ཀྱིས་བོད་ཀྱི་སླད་དུ་གང་ཡང་གནང་མེད་པ་དང་རྒྱ་མིའི་དབུས་གཞུང་ཁ་བྲལ་གཏོང་ཐབས་གནང་ལུགས་ཀྱི་གཏམ་བཤད་སོགས་བྱས་ཡོད་པ་རེད། འཛམ་གླིང་ཡོངས་སུ་ཞི་བདེ་དང་དྲང་བདེན་རེ་བའི་བདག་ཉིད་སོགས་ལ་གོང་དུ་བཀུར་བའི་༸གོང་ས་མཆོག་གིས་བོད་རྒྱ་གཉིས་ཕན་གྱི་ཐབས་ལམ་དུ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྒྲོམ་གཞིའི་འོག་མིང་དང་དོན་མཚུངས་པའི་རང་སྲིད་རང་སྐྱོང་གི་བོད་ཞིག་རྩོད་གནང་གི་ཡོད་པ། ད་ཆ་འཛམ་གླིང་གི་དབུ་ཁྲིད་དང་གྲོས་ཚོགས་ཁག་ཀྱང་དཔང་རྟགས་སུ་གྱུར་གནང་ཞིང་། གང་ཉིད་ཀྱི་སྐུ་ཕྲེང་རིམ་བྱོན་དང་བོད་མིའི་བར་གྱི་ཐུན་མོང་མ་ཡིན་པའི་འབྲེལ་བ་ཡང་འགྱུར་ཞིང་། སྲིད་ཀྱི་སྐུ་དབང་ཡོངས་རྫོགས་མི་མང་གིས་འདེམས་པའི་འགོ་ཁྲིད་རྣམ་པར་གནང་བའི་སྐབས་འདི་འདྲར་ཡང་པད་མ་འཕྲིན་ལས་ཀྱིས་ཁོ་རང་ནི་དོན་ཚན་17ཞེས་པ་དེའི་རྗེས་བོད་ལ་རྒྱ་མིས་བཙུགས་པའི་གཞུང་གི་འགོ་ཁྲིད་བརྒྱད་པ་དེ་ཡིན་པ་དང་། ༸གོང་ས་མཆོག་དང་བཙན་བྱོལ་བོད་གཞུང་བོད་དུ་བྲན་གཡོག་ལམ་ལུགས་བསྐྱར་གསོ་བྱས་པ་དང་། བོད་རང་བཙན་རྩོད་པར་དང་། རྒྱ་མིའི་དབུས་གཞུང་ཁ་བྲལ་བྱེད་ཐབས་བྱས་པར་ཞུགས་ཡོད་པ་དང་། བོད་ཀྱི་གཞུང་དངོས་ཀྱི་འགོ་ཁྲིད་ནི་པད་མ་འཕྲིན་ལས་ཁོ་རང་ཡིན་པས། ༸གོང་ས་མཆོག་གི་བླ་ན་མེད་པའི་བོད་ཀྱི་དབུ་ཁྲིད་རྗེས་འཛིན་ཞུ་ཕྱོགས་ཐད་གསར་འགོད་པའི་དྲི་བར་ག་རེ་རྗེས་འཛིན་ཞུ་དགོས་པ་དྲིས་ཤིང་། བཙན་བྱོལ་བོད་གཞུང་དང་རྒྱ་ནག་གཞུང་གིས་བོད་རྒྱ་གྲོས་མོལ་བྱ་ས་མེད་པ་སོགས་བརྗོད་ཡོད་འདུག། ཕྱི་ལོ་2008ལོར་བོད་ས་ཡོངས་རྫོགས་ནས་རྒྱ་ནག་གཞུང་གི་དབང་སྒྱུར་དང་སྲིད་བྱུས་ལ་སླར་ཡང་བོད་མི་རྣམས་ཀྱིས་ངོ་རྒོལ་བྱུང་བ་དེ་ནི་བོད་མིས་རྡུང་རྡེག་དང་ཇག་བཅོམ་གྱིས་ཤིང་དྲག་སྤྱོད་ཀྱི་ཁྲིམས་ཆད་ཡིན་པ་དང་། དེ་ལྟར་གྱི་ཡུལ་སྐོར་བ་ལས་ཡོང་སྒོར་གནོད་སྐྱེལ་བ་དང་། ཁོ་པས་འགོ་ཁྲིད་པའི་བོད་རང་སྐྱོང་ལྗོངས་ཀྱི་གཞུང་ནི་བོད་མིའི་བདེ་རྩ་གཙོ་བོར་བཟུང་མཁན་གྱི་གཞུང་ཡིན་པ་བརྗོད་འདུག་འདི་ལོའི་གསུམ་བཅུའི་དུས་དྲན་ནས་མདོ་སྨད་རྔ་བར་དགེ་འདུན་པ་2500་ཙམ་ཡོད་པའི་ཀིརྟི་དགོན་རྒྱ་དམག་གིས་མཐའ་བསྐོར་བ་དང་། དགེ་འདུན་པ་བགྲེས་གཞོན་གཉིས་ཀ་བསད་པ་སོགས་ཀྱིས་ད་བར་རྔ་བའི་དགོན་གྲོང་གཉིས་ཀར་དྲག་གནོན་བྱས་པའི་སྐོར་ཕྱི་རྒྱལ་གསར་འགོད་པ་ཞིག་གིས་སྐད་ཆ་དྲིས་སྐབས། བོད་ནང་ཁོ་པས་ཆབ་སྲིད་ཀྱི་ཟིང་འཁྲུག་ཅི་ཡང་མཐོང་མེད་པ་དང་། འོན་ཀྱང་བོད་དུ་ཡར་རྒྱས་ཧ་ཅང་བཏང་ཡོད་པ་བརྗོད། 这个西藏还发生说，这个确实前面我已经说了，我没有看到过哪个地方出现了什么骚乱。 ཡང་གཟའ་འཁོར་འདིའི་ནང་རྒྱ་ནག་གི་བཅིངས་འགྲོལ་དམག་མིའི་སྤྱི་ཁྱབ་དམག་དཔོན་གྱིས་སྣེ་ཁྲིད་པའི་རྒྱ་མིའི་དམག་དཔོན་གྱི་འཐུས་མི་ཁག་ཅིག་ཨ་རིའི་ནང་འཚམས་འདྲི་ལྟ་སྐོར་ལ་སླེབས་པའི་སྐོར་ཞིག་པད་མ་བདེ་ཆེན་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། རྒྱ་ནག་གི་བཅིངས་འགྲོལ་དམག་མིའི་སྤྱི་ཁྱབ་དམག་དཔོན་ཁྲེན་པིང་ཏཱ་ཡིས་ཁ་སང་གཟའ་ལྷག་པའི་ཉིན་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནང་གཏམ་བཤད་བྱེད་པའི་སྐབས་སུ། རྒྱ་ནག་གི་དམག་དོན་སྟོབས་ཤུགས་དང་ནུས་པ་ནི་ཨ་མི་རི་ཀ་ལས་ཧ་ཅང་ཞན་པར་བརྟེན། རྒྱ་ནག་གི་དམག་དོན་སྟོབས་ཤུགས་ཀྱིས་ཉེན་ཚབས་གང་ཡང་འབྱུང་གི་མ་རེད་ཅེས་བརྗོད་ཡོད་པ་རེད། 今年上午，克林顿国务卿女士会见我。 དམག་དཔོན་དེ་ཡིས་ད་རེས་ཨ་མི་རི་ཀའི་དམག་སྲིད་ལས་ཁུངས་དུ་ཨ་མི་རི་ཀའི་ས་མཚོ་གནམ་གསུམ་གྱི་དམག་དོན་སྤྱི་ཁྱབ་མའིག་མ་ལིན་ལྷན་གསར་འགོད་ལྷན་ཚོགས་ཤིག་གི་ཐོག་གཏམ་བཤད་བྱས་པའི་ནང་། ཁོ་པ་ནི་ད་རེས་ཀྱི་འཚམས་འདྲི་ལྟ་སྐོར་འདིའི་སྐབས་སུ་ཨ་མི་རི་ཀའི་དམག་དོན་དང་གོ་མཚོན་གྱི་ཚད་མཐོ་ཞིང་སྤུས་དག་པོ་མཐོང་ནས་ཧ་ལས་བྱུང་ཞེས་དང་། ཡང་ཁོ་པས་ངེས་གཏན་བརྗོད་ཡ་ལ། 不知道什么时间能使中国的领土。 རྒྱ་ནག་གི་དམག་དོན་སྟོབས་ཤུགས་དང་ནུས་པས་ཨ་མི་རི་ཀར་ཁ་གཏད་གཅོག་ཐུབ་ཡ་ཡོད་མ་རེད་ཅེས་བརྗོད་འདུག་དེ་བཞིན་མི་དེ་ཡིས་ཨ་མི་རི་ཀ་དང་རྒྱ་ནག་གཉིས་བར་གྱི་དམག་དོན་འབྲེལ་ལམ་ནང་མི་མཐུན་པའི་འགལ་ཟླ་མང་པོ་ཞིག་ཡོད་ན་ཡང་། མ་འོངས་པར་འབྲེལ་ཡོད་ཡུལ་གཉིས་ཀྱི་དམག་དོན་འབྲེལ་ལམ་ནི་བཟང་ཕྱོགས་ཀྱི་རྣམ་པ་ལྡན་པ་ཞིག་ཡོང་གི་རེད་ཅེས་ཀྱང་བརྗོད་ཡོད་པ་རེད། 抵近政策是感到是一种威慑。 དེ་དང་ཕྱོགས་མཚུངས་གསར་འགོད་ལྷན་ཚོགས་དེའི་ཐོག་ཨ་མི་རི་ཀའི་དམག་སྤྱི་ཆེན་མོ་མའིག་མ་ལིན་གྱིས། We have discussed the possible ways to move forward, again, without an expectation that it would be resolved. ང་ཚོས་གནད་དོན་མང་པོ་ཞིག་གི་ཐོག་འཕྲལ་དུ་དཀའ་ངལ་སེལ་རྒྱུར་ངང་སྒུག་མ་བྱས་པའི་ཐོག་ནས། མདུན་སྐྱོད་བྱེད་སྲིད་པའི་གནད་དོན་ཁག་གི་ཐོག་གོ་བསྡུར་སྦྱང་བཤད་བྱས་པ་ཡིན། དེ་བཞིན་ང་ཚོར་ཁེ་ཕན་གཅིག་མཚུངས་ཡོད་པའི་གནད་དོན་དཔེར་ན། མཚོ་ཐོག་ཇག་བཅོམ་པ་དང་འཇིགས་སྐུལ་དྲག་སྤྱོད་པར་གདོང་ལེན་འཐབ་རྩོད་དང་། དེ་བཞིན་ཉེན་སྐྱོབ་དང་མི་སྤྱོད་དགེ་བའི་རོགས་ཕན་འབྱོར་རྒྱུ་བཅས་པའི་ཐོག་མཉམ་ལས་མུ་མཐུད་བྱེད་ཕྱོགས་ཐད་གོ་བསྡུར་བྱས་པ་ཡིན། ད་རེས་རྒྱ་ནག་གི་བཅིངས་འགྲོལ་དམག་མིའི་སྤྱི་ཁྱབ་ཁྲེན་གྱིས། ཨ་རིས་ཐའེ་ཝན་ལ་གོ་མཚོན་ཚོང་སྦྱོར་མུ་མཐུད་བྱས་པ་ཡིན་ན། དེ་ཡིས་ཨ་མི་རི་ཀ་དང་རྒྱ་ནག་གཉིས་ཀྱི་འབྲེལ་ལམ་ལ་དོ་ཕོག་འགྲོ་ཉེན་ཡོད་པའི་ཉེན་བརྡ་དེ་བསྐྱར་ཟློས་བྱས་ཡོད་པ་རེད། ཟླ་ཉིན་ལོའི་འགོ་སྟོད་དུ་ཨ་མི་རི་ཀས་ཐའེ་ཝན་ལ་ཨ་སྒོར་ཐེར་འབུམ་6་དང་གྲངས་ཆུང་4་མ་གནས་ཀྱི་གོ་མཚོན་ཚོང་སྦྱོར་བྱེད་རྒྱུའི་གསལ་བསྒྲགས་བྱས་པ་དེར། རྒྱ་ནག་གིས་ཁོང་ཁྲོ་ཆེན་པོ་བཏོན་ཏེ། དམག་དོན་འབྲེལ་ལམ་བཅད་ཡོད་པ་རེད། ཨ་མི་རི་ཀའི་ཁྲིམས་ལུགས་འོག་ཐའེ་ཝན་གྱི་རྒྱལ་སྲུང་ལ་སྨན་པའི་ཨ་མི་རི་ཀའི་དམག་དོན་རོགས་རམ་ལྡང་ངེས་བཞིན་འབྱོར་རྒྱུ་གཏན་འབེབས་བྱས་ནས་ཡོད་པ་རེད། ད་རེས་རྒྱ་ནག་གི་བཅིངས་འགྲོལ་དམག་མིའི་དམག་དཔོན་ཁྲེན་གྱིས་ཨ་མི་རི་ཀའི་རྒྱལ་སྲུང་དྲུང་ཆེ་རོ་བར་ཀེ་ཏི་དང་ཕྱི་སྲིད་དྲུང་ཆེ་ལྕམ་ཧི་ལ་རི་ཁིན་ཊོན་དང་ཐུག་འཕྲད་བྱས་པའི་སྐབས་སུའང་། ཨ་མི་རི་ཀས་རྒྱ་ནག་གཅིག་ཅེས་པའི་སྲིད་བྱུས་ལ་ངོས་འཛིན་བྱེད་ཀྱི་ཡོད་ཅེས་བརྗོད་ཀྱི་ཡོད་ན་ཡང་། ད་བར་འདས་པའི་མི་ལོ་60འི་ནང་དངོས་འབྲེལ་ལས་དོན་བྱས་པ་མཐོང་མ་བྱུང་ཞེས་བརྗོད་ཡོད་འདུག་དམག་དཔོན་ཁྲེན་གྱིས་གཟའ་འཁོར་གཅིག་གི་ཨ་མི་རི་ཀའི་ལྟ་སྐོར་འདིའི་སྐབས་སུ་ཨ་མི་རི་ཀའི་དམག་སྒར་འགའ་ཤས་ཤིག་ལ་ཡང་ལྟ་སྐོར་བསྐྱོད་ཀྱི་ཡོད་པ་རེད། གཤམ་ལ་གཟའ་འཁོར་འདིའི་རྒྱལ་སྤྱིའི་གསར་འགྱུར་གལ་ཆེ་ཁག་ཅིག་གི་སྙིང་བསྡུས་ཚེ་བརྟན་དབང་ཕྱུག་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ཨ་མི་རི་ཀའི་སྲིད་འཛིན་ཨོ་བྷ་མ་མཆོག་གིས་རེས་གཟའ་ཕུར་བུའི་ཉིན་འདི་ག་རྒྱལ་ས་ཝ་ཤིང་ཏོན་ནང་ཡོད་པའི་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་དུ། དཀྱིལ་ཤར་ཡུལ་གྲུའི་དཀའ་ངལ་སེལ་ཐབས་ཐད་ལ་གལ་ཆེའི་གཏམ་བཤད་ཞིག་གནང་སྟེ། ཉེ་དུས་ཨ་རབ་ཀྱི་རྒྱལ་ཁབ་མང་པོ་ཞིག་གི་ནང་མི་མང་གིས་དམངས་གཙོ་དང་རང་དབང་གི་ཆེད་དུ་ལས་འགུལ་ལོ་རྒྱུས་ཐོག་མཐོང་མྱོང་དཀོན་པ་ཞིག་བྱུང་ཡོད་པ་དེར་བསྔགས་བརྗོད་གནང་བ་དང་དུས་མཚུངས། ཡང་སྲིད་འཛིན་ཨོ་བྷ་མ་མཆོག་གིས། Most recently, the Syrian regime has chosen the path of murder and the mass arrests of its citizens. སི་རི་ཡའི་གཞུང་གིས་མི་མང་གི་དམངས་གཙོའི་འདུན་པ་དེ་དག་ལ་གདོང་ལེན་བྱེད་རྒྱུའི་ཚབ་ལ་དྲག་གནོན་གྱིས་དམར་གསོད་བཏང་ཡོད་པས། ཨ་མི་རི་ཀའི་གཞུང་གིས་བྱ་སྤྱོད་དེ་ཚོར་སྐྱོན་བརྗོད་དྲག་པོ་བྱེད་རྒྱུ་མ་ཟད། རྒྱལ་སྤྱིའི་སྤྱི་ཚོགས་དང་མཉམ་དུ་སི་རི་ཡ་ལ་དཔལ་འབྱོར་གྱི་ཉེས་ཆད་སྤྲོད་རྒྱུ་ཡིན་ཅེས་གསུངས་འདུག་སྲིད་འཛིན་ཨོ་བྷ་མ་མཆོག་གི་གཏམ་བཤད་དེར་དཀྱིལ་ཤར་ཡུལ་གྲུའི་མི་མང་ཚོས་དོ་སྣང་ཧ་ཅང་ཆེན་པོ་བྱས་ཏེ་བརྙན་འཕྲིན་ཐོག་བལྟས་ཡོད་འདུག་པ་དང་། ལི་པི་ཡའི་གྲོང་ཁྱེར་བེང་གྷ་ཛི་ནང་ཡོད་པའི་གྲོང་མི་ཞིག་གིས། لأن الخطاب أتى دعم للشعوب. སྲིད་འཛིན་ཨོ་བྷ་མའི་གཏམ་བཤད་དེ་ལས་ཁོང་གིས་ཨ་རབ་མི་མང་གི་ཕྱོགས་སུ་ལངས་ཏེ། ཨ་རབ་མི་མང་གི་རང་དབང་དང་དམངས་གཙོའི་ལེའུ་གསར་པ་ཞིག་བཤད་རྒྱུའི་ཆེད་དུ་འབད་བརྩོན་གནང་གི་ཡོད་པ་མཐོང་ཐུབ་ཀྱི་འདུག་ཅེས་བརྗོད་འདུག་སྲིད་དོན་ཉམས་ཞིབ་པ་ཚོས་སྲིད་འཛིན་ཨོ་བྷ་མ་མཆོག་གི་གཏམ་བཤད་དེ་བརྒྱུད་ནས་ ཨ་མི་རི་ཀས་ཉེ་དུས་དཀྱིལ་ཤར་ཡུལ་གྲུའི་ནང་འགྱུར་ལྡོག་ཧ་ཅང་གི་ཆེན་པོ་ཕྱིན་ཡོད་པའི་རྗེས་སུ། ས་ཁུལ་དེར་འཛིན་པའི་སྲིད་བྱུས་གསར་པ་ཞིག་འགོ་འཛུགས་བྱེད་ཀྱི་ཡོད་པའི་ངོས་འཛིན་བྱས་འདུག། འདས་པའི་ཉིན་བཞིའི་རིང་དབྱིན་ཇིའི་རྒྱལ་མོ་ཨི་ལི་ཛ་བེཐ་མཆོག་གིས་དབྱིན་ཡུལ་གྱི་ཁྱིམ་མཚེས་རྒྱལ་ཁབ་ཨ་ཡར་ལན་ནང་འཚམས་འདྲི་གནང་སྟེ། རྒྱལ་ཁབ་དེ་གཉིས་ཀྱི་ལོ་རྒྱུས་ཐོག་གི་ལེའུ་གསར་པ་ཞིག་འགོ་འཛུགས་གནང་འདུག། ཨ་ཡར་ལན་ནི་དེ་སྔ་དབྱིན་ཇིའི་མི་སེར་སྤེལ་ཡུལ་ཞིག་ཡིན་པ་དང་། ཨ་ཡར་ལན་དབྱིན་ཇིའི་བཙན་འོག་ནས་རང་བཙན་ཡོང་ཆེད་ཨ་ཡར་ལན་གྱི་མི་མང་མང་པོའི་སྲོག་ཤོར་ཡོད་པ་མ་ཟད། ཡང་ཡུན་རིང་དབྱིན་ཇིའི་མངའ་འོག་ཏུ་ཡོད་པའི་བྱང་ཨ་ཡར་ལན་གྱི་དཀའ་རྙོག་སོགས་ཀྱིས་རྒྱལ་ཁབ་དེ་གཉིས་དང་ཐ་ན་མི་རིགས་དེ་གཉིས་བར་ལ་ཞེན་འཁོན་ཧ་ཅང་ཆེན་པོ་བྱུང་ཡོད་པས། ད་རེས་ཀྱི་འཚམས་འདྲི་དེ་ནི་ཨ་ཡར་ལན་ལ་རང་བཙན་ཐོབ་པའི་རྗེས་དབྱིན་ཇིའི་རྒྱལ་མོས་འཚམས་འདྲི་གནང་བའི་ཐོག་མ་དེ་ཆགས་ཡོད་པ་རེད། འཚམས་འདྲི་དེའི་རིང་ལ་དབྱིན་ཇིའི་རྒྱལ་མོ་ཨི་ལི་ཛ་བེཐ་མཆོག་ནས་ཨ་ཡར་ལན་གྱི་རང་བཙན་ཆེད་དུ་རང་སྲོག་ཤོར་བ་ཚོར་དྲན་གསོ་དང་གུས་འདུད་ཞུས་གནང་ཡོད་པ་མ་ཟད། དབྱིན་ཇིས་ཡུལ་དེར་དབང་བསྒྱུར་བྱས་པའི་སྐབས་ཀྱི་རྩུབ་སྤྱོད་ཁག་ལ་ཡང་སྐྱོན་བརྗོད་གནང་འདུག། དབྱིན་ཇིའི་རྒྱལ་མོ་མཆོག་གི་འཚམས་འདྲི་དེའི་རིང་ལ་ཨ་ཡར་ལན་གྱི་མི་མང་མང་ཆེ་བས་དེ་ནི་ལོ་རྒྱུས་ཀྱི་དུམ་བུ་གསར་པ་ཞིག་སྒོ་ཕྱེ་བའི་གནས་ཚུལ་བཟང་པོ་ཞིག་ཡིན་པར་ངོས་འཛིན་བྱས་ཏེ་དགའ་བསུ་ཞུས་ཡོད་འདུག། ཁ་སང་ཡུ་རོབ་ཀྱི་ཡུལ་གྲུ་སི་པེན་གྱི་རྒྱལ་སའི་དབུས་སུ་ཡོད་པའི་ཐང་ཆེན་ཆེན་པོ་ཞིག་གི་ཐོག་ལ་སི་པེན་གྱི་མི་མང་སྟོང་ཕྲག་མང་པོས་འདུ་འཛོམས་ཀྱིས་དེང་སྐབས་སི་པེན་ནང་དཔལ་འབྱོར་གྱི་དཀའ་ངལ་ཆེ་རུ་ཕྱིན་ནས་མི་མང་འབོར་ཆེན་ལ་ལས་མེད་གྱུར་བ་དེར་ངོ་རྒོལ་བྱས་འདུག། ངོ་རྒོལ་བ་ཚོས་དེང་སྐབས་སི་པེན་ནང་གི་མི་མང་གི་བརྒྱ་ཆ་28་པར་ལས་ཀ་མེད་པའི་གནས་སྟངས་དེ་ལ་གཞུང་དང་ཡུ་རོབ་མཉམ་འབྲེལ་མཐུན་ཚོགས་ཀྱིས་འགྱུར་ལྡོག་འཕྲལ་དུ་གཏོང་དགོས་པའི་འདུན་པ་ཡང་བཏོན་འདུག། ད་རེས་ཀྱི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། གསར་འགྱུར་ཞིབ་ཕྲ་དང་རྒྱས་པ་མ་ཟད་སྐབས་དོན་གྱི་གནས་ཚུལ་ཁག་སྔ་དགོང་གཉིས་དང་ཉིན་གུང་ཉིན་ལྟར་རླུང་འཕྲིན་ལས་རིམ་བརྒྱུད་བྱས་རྒྱང་སྲིང་ཞུས་ཡོད་པས་དེ་དོན་དགོངས་འཇགས་ཡོད་པ་ཞུ། གལ་ཏེ་གསར་འགྱུར་ཁག་རྒྱང་སྲིང་གི་དུས་ཐོག་ལ་གསན་རྒྱུ་དང་གཟིགས་རྒྱུ་མ་བྱུང་ཚེ། ང་ཚོའི་དྲ་ཚིགས་www.voatibetan.com་གི་ཐོག་ཕེབས་ཏེ་དུས་རྟག་ཏུ་གཟིགས་རྒྱུ་དང་གསན་རྒྱུ་ཡོད།